ཁམས་བཟང་། ད་འདི་གོང་གི་སློབ་ཚན་འདི་ནང་ང་ཚོ་གི་བརྒྱ་ཆ་ཡི་ངོ་སྤྲོད་འདི་སྦྱངས་ཚར་ར། ད་ད་ལྟ་སློབ་ཚན་འདི་ནང་ལོགས་ལ་ང་ཚོ་གི་བརྒྱ་ཆ་སིལ་གྲངས་བགྲང་བྱ་ཕན་ཚུན་ཕབ་སྒྱུར་འདི་སྦྱང་ཡ་ཡིན། དང་ཤོས་འདི་ལ་བརྒྱ་ཆ་རྣམས་བགྲང་བྱ་དང་སིལ་གྲངས་ལ་བསྒྱུར་བ། ད་བརྒྱ་ཆ་དེ་ཚོ་བགྲང་བྱ་ཐོག་ལ་ག་འདྲས་སེ་ཕབ་ཀྱི་ཡིན་མེད། སིལ་གྲངས་ཐོག་ལ་ག་འདྲས་སེ་བྲིས་ཀྱི་ཡིན་མེད་འདི་ཐོག་ལ་སྦྱང་གི་ཡིན། ད་བརྒྱ་ཆ་རྣམས་བགྲང་བྱ་དང་སིལ་གྲངས་ལ་བསྒྱུར་བ། ད་ང་ཚོ་གི་སྒྲོམ་གཞི་འདི་ལ་ཅིག་གཟིགས་དང་ར། ད་འདི་གིས་ང་ཚོ་གི་བརྒྱ་ཆ་སྟོན་དགོས་རེད། འདི་བགྲང་བྱ་རེད། འདི་སིལ་གྲངས་རེད། ད་དཔེ་མཚོན་དང་པོ་འདི་ལ་ང་ཚོ་གི་འདི་ལ་ག་རེ་བརྒྱ་ཆ་30་རེད་འདུག་ཨ། 13་རེད་འདུག་ཨ། བརྒྱ་ཆ་13་འདི་ང་ཚོ་གི་བགྲང་བྱ་ཐོག་ལ་ག་འདྲས་བྲིས་ལབ་ན་བརྒྱ་ཡི་ཆ་ནས་13། འདི་རྟགས་འདི་སྤེལ་བ་ཡིན་ན་འདི་ང་ཚོ་གི་བརྒྱ་ཆའི་གི་རྟགས་འདི་ར། འདི་རྟགས་འདི་སྤེལ་བ་ཡིན་ན་མ་ཆ་བརྒྱ་འདི་བྲིས་དགོས་གོ་ར། འདི་བགྲང་བྱ་ཐོག་ལ་བྲིས་པ་ཡིན་ན་བརྒྱ་ཡི་ཆ་ནས་13་རེད། ད་འདི་སིལ་གྲངས་ཐོག་ནས་བྲིས་པ་ཡིན་ན་ག་ཚོད་ཆགས་ཀྱི་རེད་ན་ཀླད་ཀོར་ཚེག་13། ད་འདི་ཀླད་ཀོར་ཚེག་13་བྲིས་དགོས་རྒྱུ་མཚན་ག་རེ་རེད་ལབ་ན་ང་ཚོ་གི་སིལ་གྲངས་ཀྱི་གནས་དང་གནས་ཐོབ་སྦྱངས་ཚར་ར། ཚེག་གི་རྒྱབ་ཀྱི་གྲངས་ཀ་དང་ཤོས་ཀྱི་གནས་འདི་ག་རེ་ལབ་ན་བཅུ་ཆའི་གནས། འདི་ག་ཚོད་རེད། བརྒྱ་ཆའི་གནས། དེ་སོང་ཙང་ང་ཚོ་གི་བརྒྱ་ཆ་13་འདི་སིལ་གྲངས་ཐོག་ལ་བྲིས་པ་ཡིན་ན་ཀླད་ཀོར་ཚེག་13་འགྲུབ་དགོས་རེད། གཉིས་པ་འདི་ལ་བརྒྱ་ཆ་4་རེད་འདུག་ཨ། འདི་4%། ད་བརྒྱ་ཆ་4་འདི་ང་ཚོ་གི་བགྲང་བྱ་ཐོག་ལ་བྲིས་པ་ཡིན་ན་བརྒྱ་ཡི་ཆ་ནས་བཞི། ད་བརྒྱ་ཡི་ཆ་ནས་བཞི་ཞུ་བའི་སྐབས་སུ་ང་ཚོ་འདི་སིལ་གྲངས་ཐོག་ལ་བྲིས་དགོས་ཀྱི་ཡོད་ན་ག་འདྲ་ཟེར་བས་ཀླད་ཀོར་ཚེག་ཀླད་ཀོར་བཞི། ད་ཀླད་ཀོར་ཚེག་ཀླད་ཀོར་བཞི་བྲིས་དགོས་རྒྱུ་མཚན་ག་རེ་ལབ་ན་ཚེག་གི་རྒྱབ་ལ་ཀླད་ཀོར་འདི་བཅུ་ཆའི་གནས་ར། བཞི་འདི་ག་རེ་བརྒྱ་ཆའི་གནས། ད་བཞི་འདི་བརྒྱ་ཡི་ཆ་ནས་ཡིན་ཙང་ཨ་ནི་ང་ཚོ་གི་ཀླད་ཀོར་ཚེག་ཀླད་ཀོར་བཞི་བྲིས་དགོས་ཀྱི་རེད། ད་105་བརྒྱ་ཆ། བརྒྱ་ཆ་105་རེད་དོ། བརྒྱ་ཆ་105་འདི་ང་ཚོའི་བགྲང་བྱ་ཐོག་ལ་བྲིས་པ་ཡིན་ན་བརྒྱ་ཡི་ཆ་ནས་105། བརྒྱ་ཡི་ཆ་ནས་105་འདི་ང་ཚོ་གི་སིལ་གྲངས་ཐོག་ལ་བྲིས་པ་ཡིན་ན་གཅིག་ཚེག་ཀླད་ཀོར་ལྔ། ད་གཅིག་ཚེག་ཀླད་ཀོར་ལྔ་བྲིས་དགོས་རྒྱུ་མཚན་ག་ཅི་རེད་ཞུ་བ་ཡིན་ན། ད་ང་ཚོ་གི་གནས་དང་གནས་ཐོབ་ཐོག་ནས་བསམ་བློ་བཏང་བ་ཡིན་ན་སིལ་གྲངས་ཀྱི་ད་ཚེག་གི་རྒྱབ་འདི་གི་གྲངས། ཀླད་ཀོར་འདི་གི་གནས་ག་རེ་ལབ་ན་བཅུ་ཆའི་གནས། འདི་རྒྱབ་ཀྱི་གྲངས་འདི་གི་གནས་ག་རེ་ལབ་ན་བརྒྱ་ཆའི་གནས། དེ་སོང་ཙང་ང་ཚོ་གི་གཅིག་དེ་གཅིག་གནས་ཆགས་དགོས་རེད། ད་དེ་སོང་ཙང་གཅིག་ཚེག་ཀླད་ཀོར་ལྔ་བྲིས་རེད། ད་གཉིས་པ་དེ་ལ་སིལ་གྲངས་དང་བགྲང་བྱ་རྣམས་བརྒྱ་ཆ་ལ་བསྒྱུར་བ། ད་ད་ག་ཅི་རང་ཚོ་གི་སིལ་གྲངས་དང་བརྒྱ་ཆ་འདི་ཨ་ནི། སིལ་གྲངས་དང་བགྲང་བྱ་འདི་བརྒྱ་ཆ་ལ་བསྒྱུར་དགོས་ཀྱི་རེད། དཔེ་ཆ་བཞག་ན་ད་སིལ་གྲངས་ཀླད་ཀོར་ཚེག་15་བྲིས་ཡོད་རེད། ཀླད་ཀོར་ཚེག་15་འདི་ང་བགྲང་བྱ་ཐོག་ལ་བྲིས་པ་ཡིན་ན་དང་པོ་འདི་ལ་གནས་ག་ཚོད་བར་དུ་འགྲོ་གི་འདུག་འདི་གཅིག་གཟིགས་དང་ར། བཅུ་ཆའི་གནས་བརྒྱ་ཆའི་གནས་བར་དུ་འགྲོ་གི་འདུག་ད་དེ་ག་ཚོད་ཆགས་ཀྱི་རེད། བགྲང་བྱ་ཐོག་ལ་བྲིས་པ་ཡིན་ན་བརྒྱ་ཡི་ཆ་ནས་15། ད་བརྒྱ་ཡི་ཆ་ནས་15་འདི་ང་ཚོ་གི་བརྒྱ་ཆ་ཐོག་ལ་བྲིས་དགོས་དགོས་ན་ད་མ་ཆ་100་ཡིན་པའི་ཆ་ཚང་ལོ་ང་ཚོ་གི་བརྒྱ་ཆ་ཐོག་ལ་བྲིས་ཐུབ་ཀྱི་རེད་ཞུས་ཡིན་པ། ད་མ་ཆ་100་འདི་ཕུད་པ་ཡིན་ན་ང་ཚོ་གི་བརྒྱ་ཆའི་གི་རྟགས་འདི་སླེབས་ར། དེ་སོང་ཙང་15%། བརྒྱ་ཆ་15་འདུག་སེ་བྲིས་རེད། དཔེ་མཚོན་གཉིས་པ་འདི་ལ་གཟིགས་པ་ཡིན་ན་2.5་རེད། ད་ཧྲིལ་པོ་གཉིས་དང་ཨ་ནི་བཅུ་ཆའི་ལྔ། ད་འདི་ང་ཚོས་ཀྱི་སིལ་གྲངས་ཐོག་ལ་བྲིས་པ་ཡིན་ན། བགྲང་བྱ་ཐོག་ལ་བྲིས་པ་འདི་སིལ་གྲངས་འདི་2.5་ར། འདི་བགྲང་བྱ་ཐོག་ལ་བྲིས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། ང་ཚོ་གི་བཅུ་ཆ་ནས་25། བཅུ་ཆ་ནས་25་ག་ཅི་རེད་ཞུས་པ་ཡིན་ན། ད་ཚེག་གི་རྗེས་ལ་ང་ཚོ་གི་སིལ་གྲངས་ཀྱི་གནས་ཐོབ་ཅིག་བསམ་བཏང་ད་ར། འདི་བཅུ་ཆའི་གནས། བཅུ་ཆའི་གནས་ལབ་དུས་སུ་བཅུ་ཡི་ཆ་ནས་25། ད་ང་ཚོ་གི་ག་རེ་སྦྱངས་ཡོད་ལབ་ན། བགྲང་བྱ་རྣམས་ཆ་ཚང་ལོ་བརྒྱ་ཆ་ཐོག་ལ་བྲིས་ཐུབ་ཀྱི་རེད། ཡིན་ན་ཡང་བགྲང་བྱ་འདི་ག་འདྲས་དགོས་ལབ་ན། མ་ཆ་འདི་ཡིན་གཅིག་མིན་གཅིག་100་དགོས་རེད་ཞུས་ཡིན་པ། ད་དེ་ལ་མ་ཆ་10་རེད་ཤག་ད་མ་ཆ་10་འདི་མ་ཆ་100་ཐོག་ལ་བྲིས་ཐུབ་ཡ་ཡོད་རེད་པས་ལབ་ན་བྲིས་ཐུབ་ཡ་ཡོད་ར། དེ་ལ་10་ཡི་བསྒྱུར་བཏང་བ་ཡིན་ན། 10་ཡི་བསྒྱུར་བཏང་བ་ཡིན་ན་དེ་ག་ཚོད་རེད། འདི་10་ཡི་བསྒྱུར་བཏང་ན། གལ་སྲིད་འོག་ལ་10་ཡི་བསྒྱུར་བཏང་ན་སྒང་ལ་10་ཡི་བསྒྱུར་བཏང་དགོས་ར། འདི་ག་ཚོད་ཆགས་སོང་། 10 10་གི་100་ཐམ་པ། བརྒྱ་ཡི་ཆ་ནས་200། 25་བསྒྱུར་10་བྱས་པ་250། དེ་བརྒྱ་ཡི་ཆ་ནས་250་ཆགས་འདུག་འདི་བརྒྱ་ཆའི་ཐོག་ལ་བྲིས་པ་ཡིན་ན་ང་ཚོ་ལ་ག་ཚོད་འགྲུབ་དགོས་ལབ་ན། མ་ཆ་100་འདི་ཕུད་ཨ་ནི་རྟགས་འདི་བྲིས་དགོས་ར། བརྒྱ་ཆ་25། 250་འདུག་སེ་ཆགས་དགོས་ར། ད་སིལ་གྲངས་ཀླད་ཀོར་ཚེག་དགུ་རེད་འདུག་ཀླད་ཀོར་ཚེག་དགུ་འདི་དགུ་འདི་གི་གནས་ཐོབ་ག་ཚོད་ལབ་ན་བཅུ་ཆའི་གནས། ད་བཅུ་ཆའི་གནས་འདི་ང་ཚོའི་བགྲང་བྱའི་ཐོག་ལ་བྲིས་པ་ཡིན་ན་བཅུ་ཡི་ཆ་ནས་དགུ་ཆགས་ར། ད་མ་ཆ་དེ་ལ་གཟིགས་པ་ཡིན་ན་མ་ཆ་10་རེད་ཤག་ད་ང་ཚོའི་གི་བརྒྱ་ཆ་ཐོག་ལ་བྲིས་ཡིན་ན་མ་ཆ་ཡིན་གཅིག་མིན་གཅིག་100་ཐམ་པ་དགོས་རེད་ལབ་པ། ཡང་10་འདི་ང་ཚོའི་གི་100་ལ་བསྒྱུར་དགོས་རེད། 10 10་གི་100་ཐམ་པ། འོག་ལ་100་ཡིས་བསྒྱུར་ན་སྒང་ལ་100་ཡིས་བསྒྱུར། ག་ཚོད་ཆགས་རེད་འདི། བརྒྱ་ཡི་ཆ་ནས་90་ཐམ་པ། ད་ང་ཚོ་ཆ་ཚང་འདི་ཚོ་གཉིས་འདྲ་མཚུངས་བགྲང་བྱ་རེད། དེ་སོང་ཙང་བརྒྱ་ཡི་ཆ་ནས་90་ཐམ་པ་ཞུ་བའི་སྐབས་སུ་འདི་ལ་མ་ཆ་100་སླེབས་ཚར་སོང་། ད་འདི་བགྲང་བྱ་ཐོག་དགོངས་དག་བརྒྱ་ཆ་ཐོག་ལ་བྲིས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། འདི་མ་ཆ་100་འདི་ཕུད་ཨ་ནི་རྟགས་འདི་བླུག་དགོས་ར། དེ་སོང་ཙང་འདི་90%། བརྒྱ་ཆ་90་ལ་འདུག་སེ་བྲིས་རེད། འདི་ང་ཚོའི་གི་གཤམ་གསལ་གྲངས་རྣམས་ཕབ་སྒྱུར་གྱིས། ད་ཕར་ཚུར་བསྒྱུར་ཡ་རེད། ད་འདི་ལ་དྲི་བ་དང་པོ་འདི་ངས་བྱས་པ་ཡིན་ན་ལྷག་མ་དེ་ཚོ་རྣམ་པ་ཚོ་སོ་སོ་རང་ངོས་ནས་བྱེད་རོགས་བྱེད་ཞུ་ཡ་ཡིན། ད་དང་པོ་འདི་ལ་ང་བགྲང་བྱ་དེ་ནས་ཨ་ནི་སིལ་གྲངས་དང་བརྒྱ་ཆ་ལ་འགྲོ་ཡ་འདི་བྱེད་ཀྱི་ཡིན་ད། ད་འདི་ལ་བརྒྱ་ཆ་75་ལ་སྤྲད་འདུག་ད་བརྒྱ་ཆ་75་ལ་འདུག་བརྒྱ་ཡི་ཆ་ནས་75་ཞུ་དགོས་ར། ད་འདི་ང་ཚོ་གི་བརྒྱ་ཆ་ཐོག་ལ་བྲིས་པ་ཡིན་ན་ག་ཅི་རེད། ད་མ་ཆ་100་སྔོན་ནས་ཁོ་རང་འདུག་ང་མ་ཆ་100་ཐམ་པ་བཟོ་དགོས་མི་འདུག་མ་ཆ་འདི་པི་ཨ་ནི་ག་ཅི་རེད། ད་འདི་བླུག་དགོས་ར། འདི་བརྒྱ་ཆ་ཐོག་ལ་བྲིས་པ་ཡིན་ན་པར་སེན་ཐོག་ལ་བྲིས་པ་ཡིན་ན་བརྒྱ་ཆ་75་འདུག་སེ་བྲིས་ར། ད་ནི་གྲངས་ཀ་ད་ག་རང་ང་སིལ་གྲངས་ཐོག་ལ་བྲིས་པ་ཡིན་ན། འདི་ག་ཚོད་བྱེད་རེད། བརྒྱ་ཡི་ཆ་ནས་ཞུས་པའི་སྐབས་སུ་75་འདི་བྲིས་ར། ཨ་ནི་ཚེག་འདི་དེ་བླུག་དགོས་ར། ག་ཚོད་ན་བཅུ་ཆའི་གནས་བརྒྱ་ཆའི་གནས་ར། ཨ་ནི་མདུན་ལ་གྲངས་ཀ་འཁྱེར་དགོས་མེད་ན་ཀླད་ཀོར་གཅིག་བླུག་ཀླད་ཀོར་ཚེག་བདུན་ལྔ། ད་དེ་ལ་ཚེག་འདི་བདུན་གྱི་སྔོན་ལ་ག་ཚོད་བླུག་ལབ་ན། བདུན་འདི་གི་གནས་ག་ཚོད་རེད། བཅུ་ཆའི་གནས་ར། ལྔ་འདི་གི་གནས་ག་ཚོད་རེད། བརྒྱ་ཆའི་གནས། ད་བརྒྱ་ཡི་ཆ་ནས་སྐད་ཆ་བར་དུ་སོང་ཙང་བརྒྱ་ཡི་ཆ་ནས་75་ལབ་ན་འདུག་སེ་བྲིས་རེད། ཀླད་ཀོར་ཚེག་བདུན་ལྔ། སྤྱིར་བཏང་ནི་འདི་གྲངས་ཀ་འདི་ཚོ་གསུམ་ཀ་གི་དོན་དག་གཅིག་མཚུངས་སྟོན་དགོས་རེད། ཡིན་ནའི་བྲིས་སྟངས་མ་འདྲ་ཡིན་ཙང་འདི་གྲངས་ཆའི་ཐོག་ནས་བྲིས་སྟངས་རེད། འདི་སིལ་གྲངས་ཐོག་ནས་བྲིས་སྟངས་རེད། འདི་བརྒྱ་ཆའི་ཐོག་ནས་བྲིས་སྟངས་རེད། དྲི་བ་ལྷག་མ་འདི་ཚོ་སོ་སོ་འབད་བརྩོན་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།